འོ་ཡང་ཅོ་འཛིན་གྲྭ་བརྒྱད་པ་ཚོ་དེ་ཅིག་གཟིགས་རོགས་གནང་། ད་ང་ཚོ་མུ་མཐུད་ནས་འགྲོ་གི་ཡིན་རེད་བ། ཁ་སང་སྔོན་ལ་ང་ཚོ་ད་འགྲེལ་བཤད་རྒྱབ་དགོས་ཡག་གི་རྩ་ཚིག་དེ་གའི་གང་ག་མང་ཆེ་འགྲེལ་བཤད་རྒྱབ་ཚར་བ་ཡིན། སྔོན་འཇུག་རྟགས་ཀྱི་དབྱེ་བ་དེ་གའི་གང་ག་ཕྱིན་ཚར་བ་ཡིན། བྱས་ཙང་ད་ང་ཚོ་ད་རེས་ཁ་སང་དྲིས་ལན་འགོ་བཙུགས་ནས་སྔོན་འཇུག་རྟགས་ཀྱི་དབྱེ་བ་གི་ང་ཚོ་ཤོག་གྲངས་23ནང་ལ་ཡ་དྲི་བ་གསུམ་བྲིས་ཚར་ཡིན་པ། ད་དེ་ནས་མར་ངས་མུ་མཐུད་འབྲི་གི་ཡིན་རེད་བ། དྲི་བ་དང་པོ་ཚར་བ་རེད། དྲི་བ་དང་པོ་དེ་སྔོན་འཇུག་རྟགས་ཀྱི་དབྱེ་བ་ཇི་ལྟར་ཡིན་ནམ་ཟེར་དེ་ཚར་ཚར་བ་རེད། རྒྱུ་མཚན་གང་ཞིག་ལ་བརྟེན་ནས་སྔོན་འཇུག་རྟགས་ཀྱི་དབྱེ་བ་ཕྱེ་བ་ཡིན་ནམ་ཟེར་དེ་ཕྱིན་ཚར་རེད། སྔོན་འཇུག་ལྔ་པོ་མིང་གཞིའི་ཡི་གེ་ལ་ཟེར་སྒྲའི་ཚུལ་ཇི་ལྟར་འཇུག་པ་ཡིན་ནམ་དེ་བྲིས་ཚར་བ་ཡིན་བསམ་བྱུང་རོ། ད་ད་རིང་ང་ཚོ་ག་རེ་ནས་འགྲོ་གི་རེད་ཟེར་ན་བཞི་པ་དེ་ནས། སྔོན་འཇུག་ཕོ་བ་ཡིག་འཇུག་ཡུལ་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གམ། འོ་དེ་ངས་མར་ཅིག་བྲིས་ཀྱིན་ད། ཕྲུ་གུ་ཚོ་ཡག་པོ་ཞིག་གཟིགས་རོགས་བྱེད་ཨ། ད་དེའི་ལན་དེ་ལ་ག་རེ་སྤྲད་དགོས་རེད་ཟེར་ན། ད་ང་ཚོ་ལན་ལན་ཟེར་ནས་ཡིག་ཚད་བཏང་ཡག་རེད། དེ་ནང་བཞིན་གྱི་བི་གའི་དྲི་བ་ལན་དེ་ལ་འགྲེལ་བཤད་ནན་པོ་བྱས་ནས་རྒྱབ་ནས་འགྲོ་གི་ཡོད། ད་དེ་ད་ག་དྲི་བ་དྲིས་ལན་དྲིས་དེ་འདྲ་རྒྱབ་མེད། ད་ང་དྲི་བ་དེ་གས་འགྲིག་མེད། ལན་དེ་གས་མར་འབྲི་གི་ཡིན་པ། ཨོ། ད་དེ་ནས་མར་བཞི་པ་དེ་རེད་དོ། བཞི་པ་དེ་ནང་ལ་ཡ། འདུག་བྲིས་ན་ད། འཇུག་ཡུལ། ནི་ཟེར་བྱས་ན། སྔོན་འཇུག་ཕོ་བ་ཡིག་འཇུག་ཡུལ་ནི་ཟེར། དེ་རྩ་ཚིག་དེ་བྲིས་བཞག་འགྲིག་རེད། འོ་དེ་ལ་ཡང་། ཕོ་ཡིག་བ་ནི་ཟེར་དེ་བར་དང་། བ་ནི། ཕོ་ཡིག་བ་ནི། ཀ་ཅ་ཏ་ཙ་ག་ང་ཇ། ཕོ་ཡིག་བ་ནི་ཀ་ཅ་ཏ་ཙ་ག་ང་ཇ་ཉ་ཐ་ན། ཙ་ག་ང་ཇ་ཉ་ཐ་ན། ཛ་ཞ་ཟ་ར་ཤ་སར་འཇུག་ཟེར་བ། དེ་འོག་དེ་མ་མུ་མཐུད་བྲིས་ཤོག་ཛ་ཞ་ཟ་ར་ཤ་སར་འཇུག་ད་ཡི་གེ་16ཏག་ཏག་རེད། དེ་འོག་དེ་བྲིས། དེ་བཞིན་ནས་འགྲིག་ད་མ་རེད། བཅས་ལ་འཇུག་པ་ཡིན་ནོ། ད་རྫོགས་ཚིག་རྒྱབ་ཤག་ནོ་ཟེར་བྱས། འོ་ཡང་ཇོ། ད་དྲི་བ་བཞི་པ་དེ་ནང་ལ་ག་རེ་བཤད་བསྡད་ཡོད་རེད་ཟེར་ན། སྔོན་འཇུག་ཕོ་བ་ཡིག་འགྲོ་སའི་ཡི་གེ་ག་རེ་ག་རེ་རེད་ལབ་ད། ད་སྔོན་འཇུག་ཕོ་བ་ཡིག་འགྲོ་སའི་ཡི་གེ་ག་རེ་ག་རེ་རེད་ཟེར་དུས་ཙང་ལ་ཡ། ད་དེ་འགྲེལ་བཤད་རྒྱག་དགོས་རེད། ད་དེ་ནས་མ་ཁ་སང་རྗེས་མ་རྩ་བ་བློ་ལ་འཇུག་རོགས་གྱིས་ཟེར་ལབ་སོང་། རྩ་བ་བློ་ལ་འཇུག་གི་ཡོད་ན་ད་འདི་གསལ་པོ་ཞེ་པོ་ཅིག་བྲིས་འདུག་གས་འདུག་ལེ། ཕོ་ཡིག་བ་ནི་ཀ་ཅ་ཏ་ཙ་ག་ང་ཇ་ཉ་ཐ་ན། ཛ་ཞ་ཟ་ར་ཤ་སར་འཇུག་ཟེར་ཡི་གེ་ས་བར་དུ་ཡི་གེ་16ཏག་ཏག་ཡོད་རེད། དེ་གས་ལ་འཇུག་དགོས་རེད་ད། ད་དེ་ནས་ལྔ་པ་དེ་བྲིས་ནི་རེད་ད། ལྔ་པ་དེ་ལ་ག་རེ་བྲིས་འདུག་ཟེར་ན། སྔོན་འཇུག་མ་ནིང་ག་ཡིག་འཇུག་ཡུལ་མིང་གཞི་ག་རེ་རེད་སོ། ད་དེ་ནང་ལ་ཡ། མ་ནིང་ག་ཡིག་འཇུག་ཡུལ་ནི། ནི། མ་ནིང་ག་ནི་ཅ་ཏ་ཙ་ཉ་ཐ་ན་ཞ་ཟ་ཡ་ཤ་ས་ཡི་གེ་16ཡོད་རེད། འོ། བཅས་ལ་འཇུག་པ་ཡིན་ནོ། བྲིས་བཞག་འགྲིག་འདུག་སྟེ། བཅས་ལ་འཇུག་པ་ཡིན་ནོ། འོ་ཡ། ད་དེ་དེ་ད་དེ་བཅས་ལ་འཇུག་པ་ཡིན་ནོ་ཟེར་གི་དེ་བྲིས་སོང་སྟེ། འོ། དེ་ག་ལ་འཇུག་གི་ཡོད་ཟེར་ཏེ། བཅས་ལ་འཇུག་པ་ཡིན་ནོ། དེའི་ལན་དེ་ཏག་ཏག་དེ་རྐུབ་དེ་བྲིས་བཞག་འགྲིག་གོ་རེད། འོ། སྔོན་འཇུག་མ་ནིང་ག་ཡིག་ནི། ག་ཡིག་དེ། འཇུག་ཡུལ་ནི། འཇུག་ཡུལ་ག་རེ་ག་རེ་འགྲོ་གི་རེད་ཟེར་ན། མ་ནིང་ག་ཡིག་ནི། མ་ནིང་ག་ནི་ཅ་ཏ་ཙ་ཉ་ཐ་ན་ཞ་ཟ་ཡ་ཤ། ཟ་ཡ་ཤ་ས་བཅས་འཇུག་པ་ཡིན་ནོ། ཡི་གེ་དེ་ག་ལ་འགྲོ་གི་རེད། མ་ནིང་ག་ནི་ཅ་ཏ་ཙ་སྟེ། ག་འོག་ཇ་གི་གུ་ཇི། ག་ཅི་གི་སི་ཉི། ག་འོག་ད་ཤི། ག་འོག་ད་གི་གུ་དི། ང་ཏིང་སི་འདི་འགྲོ་གི་རེད་བ་ད། འོ་ཡ། ད་འདི་འདྲ་ཡིན་དུས་ཙང་འདི་ལ་འགྲོ་གི་རེད་ད་ཟེར་ཏེ། རྩ་ཚིག་འདི་བློ་ལ་ཡོད་ན་བྲིས་བདེ་བོ་ཞེ་པོ་ཅིག་རེད། ད་དེ་ནས་དྲི་བ་དྲུག་པ་དེ་རེད་ཟེར་བ་དེ། དྲུག་པ་དེ་ལ་ཡར་ག་རེ་བྲིས་འདུག་ཟེར་ན། མ་ནིང་ད་ཡིག་འཇུག་ཡུལ་ག་རེ་ཡོད་རེད་ཟེར་ད། གཅིག་པ་གཅིག་རྐྱང་རེད་ཡ། འཇུག་ཡུལ་ནི། མ་ནིང་ད་ཡིག་འཇུག་ཡུལ་ནི། ཨོ། ད་འདི་ནས་བསྡད་ད། མ་ནིང་ག་ནི་ཅ་ཙ་ཛ་ཉ་ད་ན་ཤ་ཟ་ཡ་ཞ། གསར་བྱུང་མ་ནིང་ད་ཡིག་ནི་ཀ་པ་ག་པ་ང་མར་འཇུག་བྲིས་པ། མ་ནིང་ད་ཡིག་ག་རེ་བྱས་རེད་ཟེར་ན། ཀ་པ། ག་པ། ཀ་པ་ག་པ། ང་མར་འཇུག་ཡི་གེ་ཚད་དྲུག་ཏུ། ཀ་པ་ག་པ་ང་མར་འཇུག་ཡི་གེ་དྲུག་ལ། གསལ་ཐག་ཆོད་ཁུར་དོ་དེ་ལ། ད་བདུན་པ་དེ་དེ་བྲིས་བཞག་ན་དེ་མ་ནིང་ད་ཡིག་འཇུག་ཟེར་ད། དཔེ་ཆ་བཞག་ན་མ་ནིང་ད་ཡིག་དེ་ལ་ཡ་དེ་ཀ་ལ་བྱས་ན་ཐོ་ཀ་ར་ཀར་ཟེར་མཁན་དེ་ཡོང་གི་ཡོད་བ། ཐོ་པ་ར་པར་ཟེར་མཁན་དེ་ཡོང་གི་རེད། བྱས་ཙང་མ་ནིང་ད་འཇུག་སའི་ཡི་གེ་དེ་ག་རེད་ད། དེ་ཁ་སང་ཉིན་ནས་ཞུས་བྱུང་བ་ད། སྔོན་འཇུག་རེ་ཅིག་མིན་ན་སུ་སུའི་འགྲོ་ས་ཏག་ཏག་འགྲོ་གི་རེད་མི་ཤེས་གི། རྗེས་འཇུག་ནང་བཞིན་གྱི་མིང་གཞིའི་ཡི་གེ་ཀུན་ལ་འཇུག་གི་མ་རེད་ད། རྗེས་འཇུག་རེ་ཅིག་ནི་མིང་གཞིའི་ཡི་གེ་ཀུན་ལ་འཇུག་གི་རེད། སྔོན་འཇུག་ཡིན་ན་འཇུག་ས་སོ་སོ་མ་འདྲ་མ་འདྲ་མ་འདྲ་ཡོད་རེད་ད་ཟེར། ཨ་ནི་མ་ནིང་ད་དེ་ལ་ཡ་ཡི་གེ་དྲུག་སླེབས་འདུག་དེ་ཀ་པ་ག་པ་ང་མར་འཇུག་ད་དེ་ནང་བཞིན་གྱི་བདུན་པ་བྱས་བརྒྱད་པ་དེ་ལ་ཡ་ག་རེ་བྲིས་འདུག་ཟེར་ན། ཨོ། སྔོན་འཇུག་ད་ལས་འགྲོ་འགྲོ། བཞི་པ་ལྔ་པ་དྲུག་པ་བདུན་པ་བྱས། ཨོ། བཞི་པ་ལྔ་པ་དྲུག་པ་བདུན་པ་བྱས། ད་མོ་ཡིག་འ་དེ་འཇུག་ཡུལ་ག་རེ་རེད། མོ་ཡིག་འ་ནི་ག་ཇ་ད་བ་ཛ་ཁ་ཇ་ད་བ་ཟ་ས་དེ་རེད། ད་འདི་ནས་མར་འགྲེལ་བྲིས་ཀྱིན་འདྲ། ཨོ་སྔོན་འཇུག་སྔོན་འཇུག་དེ་བསྡུས་བསྡུས་ཕར་བྲིས་ཤོག་མོ་ཡིག་འ་ནི་བྲིས་བཞག་རང་ཤར་རྒྱག་གོ་ར། ཨོ་སྔོན་འཇུག་མོ་ཡིག་འ་ནི། མོ་ཡིག་འ་ནི་ག་ཇ་ད། ག་ཇ་ད། བ་ཛ་ཁ་ཇ་ད། བ་ཚ། མོ་ཡིག་འ་ནི་ག་ཇ་ད་བ་ཛ་ཁ་ཇ་ད་བ་ཚ། དེ། མོ་ཡིག་འ་ནི་ག་ཇ་ད་བ་ཛ་ཁ་ཇ་ད་བ་ཚ། དེ་གས་ལ་འགྲོ་གི་རེད་བ། དཔེ་ཆ་བཞག་ན་ག་ལ་ག་རེ་དཀྲུག་རེད། འ་འོག་ག་ན་རོ་འགོ་འགོ་དཀྲིས་ཟེར་མཁན་ཡོང་གི་འདུག་བ། འ་འོག་ཇ་ཇ་ཇ་ཟུག་པ་དེ་འདྲ་ཡོང་གི་འདུག་བ། འ་འོག་ད་གི་གུ་དི་དེ་འདྲ་ཡོང་གི་འདུག་བ། བྱས་ཙང་འདི་ཚོ་ཡིན་དུས་ཙང་ནས་སྔོན་འཇུག་མོ་འ་ཡིག་དེ་ཨ་ནི། འཇུག་ས་ཡི་གེ་འདི་གས་རེད་ད། འོ་ཡ། ག་ཚད་དུ་ཡི་གེ་གཅིག་ལྟ་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཡི་གེ་10ལ་འཇུག་འདུག་ད་ཐ་མ་དེ་ལ་སྔོན་འཇུག་ཤིན་ཏུ་མོ་མ་ཡིག་འཇུག་ཡུལ་ཡི་གེ་ག་རེ་ག་རེ་རེད་ཟེར། ཤིན་ཏུ་མོ་མ་ཡིག་འཇུག་ཡུལ། ད་དེའི་འོག་དེ་བྲིས་བཞག་ཕལ་ཆེར་ཁྱེད་རང་ཚོས་མཐོང་གི་རེད། ཤིན་ཏུ་མོ་མ་ཡིག་འཇུག་ཡུལ། ད་དེ་ཤིན་ཏུ་མོ་མ་ཡིག་འཇུག་ཡུལ་དེ་ག་རེ་རེད་ཟེར་ན། ཤིན་ཏུ་མོ། མ་ཡིག་ནི། ད་ཤིན་ཏུ་མོ་མ་ཡིག་དེ་ག་རེ་ག་རེ་ལ་འགྲོ་གི་རེད་ཟེར་ལབ་ཡིན་ན། ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཇ་ད་ཛ་ག་ཇ་ད་ཟ་ང་ཉ་ན་ནམ་ལ་འཇུག་ཟེར་དུས་བ། ཁ་ཇ་ད་ཛ་ག་ཇ་ད། ཁ་ཇ་ད་ཛ་ག་ཇ་ད། ཟ་ང་ཉ་ན་ནམ་ལ་འཇུག་སྟེ། ཁ་ཇ་ད་ཛ་ག་ཇ་ད་ཟ་ང་ཉ་ན་ནམ་ལ་འཇུག་འོ་དེ་གས་ལ་འཇུག་ད་སྟེ། ད་འདི་མ་འོ་རེ་ཅིག་ན་འདི་ག་མ་འོ་ཁ་ས་ཁས་ཟེར་ཉེ་རོ། མ་འོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན་ཟེར་ཉེ་རོ། ད་ཆ་ར་ཅིག་ན་མ་འོ་ཆ་ཞབས་ཀྱུ་ཆུ་ཏ་ན་རོ་ཏོ་དེ་འདྲ་ཡོད་བ། ཆུ་ཏོ་དེ་འདྲ། ད་དེ་ལ་མ་འོ་ཐ་ཐ་ཐ་མ་ཟེར་འདྲ་ཡོད་བ། མ་འོ་ཚ་ན་མཚན་དེ་འདྲ་ཡོང་གི་ཡོད་བ། འོ་ད་དེ་འདྲ་ཡིན་དུས་སྔོན་འཇུག་མོ་མ་ཡིག་འགྲོ་ས་དེ་གས་དེ་ད་ད། འོ་ད་དེ་གས་གང་ག་ལ་ཨ་ལས་གནས་སྐབས་དེ་ཡ་ཡག་པོ་ཤེས་པ་བྱེད་རོགས་གྱིས། འཛིན་གྲྭ་བརྒྱད་པ་ཚོ་ད་རེས་ཀྱི་རྩིས་གཞི་དེ་ལ་ཡ། འཛིན་གྲྭ་བརྒྱད་པ་ཚོ་འདི་ཡག་པོ་ཤེས་པ་བྱེད་རོགས་གྱིས། ད་ངས་དེ་ཞུ་གིན་ད་དེ། གཙོ་གནད་དེ་ལ་ཁྱེད་རང་ཚོ་ད་ལྟ་འཛིན་གྲྭ་བརྒྱད་པ་ཚོ་ལ་ངས་ད་ལྟ་ག་རེ་ཟ། Google Classroom ཟེར་མཁན་དེ་གི་སྐོར་ཅིག་མར་བཏང་བཞག་ཡོད་བ། འོ་ད་འདི་བརྒྱུད་ནས་ག་ཚད་ཡར་འཛུལ་ཐུབ་ཐུབ་འཛུལ་རོགས་བྱེད། ང་གང་མགྱོགས་མགྱོགས་ཁྱེད་རང་ཚོ་ལ་ག་རེ་བྱེད་ཀྱི་ཡིན་པ་ཟེར་ན། འདི་གཅིག་ང་རང་ཚོ་ད་ལྟ་བརྙན་པར་ཅིག་བཟོ་གི་འདུག་བ། འདིའི་ལིང་འདི་མར་ཁྱེད་རང་ཚོའི་གུ་གལ་འདི་ནང་ལ་བཏང་། འདི་བཏང་པ་ཙམ་མ་ཟད་འདིའི་ནང་ནས་ཨ་ནི་དྲི་བ་བཟོ་ཡ་ལ་ཟེར་ན། ད་ནང་བཞིན་དཔེ་ཆ་བཞག་ན་དེ་འདི་རེད་ཅིག་པ་ཡིན་ན་སྔོན་འཇུག་མ་ཡིག་མོ་ཡིག་འ་ནི་འ་འགྲོ་ས་ལ་ཡ་ཨ་ནི་ཡི་གེ་འདི་ཚོ་དཔེ་རེ་རེ་ལ་ཡ་ཨ་ནི་ཁྱེད་རང་ཚོ་དཔེར་བརྗོད་བཟོ་བཅུག་ཡ་ལ་སོགས་པ་འདི་འདྲ་བྱེད་ཀྱིན་འདུག་ང་། དེ་ནང་ལ་དྲི་བ་དེ་Google Classroom ནང་ལ་བཟོ་གི་ཡིན། དེ་ནང་བཞིན་གྱི་ཡིག་ཚད་དེ་Google Classroom ནང་ལ་བཏང་གི་ཡིན་ད། བྱས་ཙང་ཁྱེད་རང་ཚོ་ག་ཚད་ཡ་དེ་ནང་འཛུལ་ཐུབ་ཐུབ་འཛུལ་རོགས་གནང་། ཐུགས་རྗེ། འོ་ཐུགས་རྗེ་གནང་།